དྲ་བརྙན་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་གི་དྲ་བརྙན་གསར་འགྱུར་ཁག་གི་ནང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པ་པོ་བཞི་ནས་ལྷོ་ཨ་ཧྥེ་རི་ཁའི་ནང་འཚོགས་རྒྱུའི་ནོ་བེལ་ཞི་བདེའི་ལྷན་ཚོགས་ཐོག་ཕེབས་ཀྱི་མེད་པའི་རྒྱུ་མཚན་དང་། དུས་འཁོར་དབང་ཆེན་ཐེངས་34པ་རྩིས་གཏན་འཁེལ་ཡོད་པ། ཧོང་ཀོང་ནང་གི་སློབ་ཕྲུག་བརྒྱ་ཕྲག་མང་པོས་དམངས་གཙོ་དགོས་ཞེས་སྐད་འབོད་མུ་མཐུད་བྱས་ཡོད་པའི་གནས་ཚུལ་བཅས་བཤད་ཀྱི་ཡིན། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པ་པོ་བཞི་ནས་ལྷོ་ཨ་ཧྥེ་རི་ཁའི་ནང་འཚོགས་རྒྱུའི་ནོ་བེལ་ཞི་བདེའི་ལྷན་ཚོགས་ཐོག་ཕེབས་ཀྱི་མིན་པའི་གསལ་བསྒྲགས་སྤེལ་འདུག་དེ་ཡང་ཟླ་འདིའི་ཕྱི་ཚེས་23ཉིན་ཨ་རིའི་ལྕམ་ཇོ་ཌི་ཝི་ལམ་སི་མཆོག་གིས་གཙོས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་དབུ་ཁྲིད་བཞི་ནས་ལྷོ་ཨ་ཧྥེ་རི་ཁའི་གཞུང་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པའི་ལྷན་ཚོགས་ཐོག་ཕེབས་རྒྱུའི་ཐོངས་མཆན་མ་ཕུལ་བ་དེར་ངོ་རྒོལ་མཚོན་ཆེད། ཐེངས་འདིའི་ལྷན་ཚོགས་ཐོག་ཕེབས་ཀྱི་མིན་པའི་གསལ་བསྒྲགས་སྤེལ་ཡོད་པ་རེད། འོན་ཀྱང་འདི་ལོ་ཕྱི་ཟླ་10པའི་ཚེས་2ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ནས་མི་ལོ་25འཁོར་བའི་དུས་དྲན་སྲུང་བརྩིའི་སྐབས། ད་རེས་ལྷོ་ཨ་ཧྥེ་རི་ཁའི་ལྷན་ཚོགས་ཐོག་ཕེབས་ཀྱི་མིན་པའི་གསལ་བསྒྲགས་གནང་མཁན་བཞི་ཡིས་གཙོས་བྱས་པའི་འཛམ་གླིང་ས་ཕྱོགས་ཁག་གི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་དབུ་ཁྲིད་རྣམས་ཆེད་ཕེབས་ཀྱིས་མཉམ་ཞུགས་གནང་རྒྱུ་ཡིན་པ་རེད། དེ་བཞིན་དེ་རིང་ཕྱི་ཚེས་24ཉིན་ནས་བཟུང་བཞུགས་སྒར་དུ་ཉིན་གྲངས་གསུམ་རིང་གོང་ས་མཆོག་གིས་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་སྤྱོད་འཇུག་ཆེན་པོའི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། དུས་འཁོར་དབང་ཆེན་ཐེངས་34པ་དེ་རྩིས་གཏན་འཁེལ་ཡོད་སྐོར་གསལ་བསྒྲགས་གནང་འདུག་བཀའ་ཤག་ནས་གསོལ་འདེབས་ཞུས་པ་ལྟར། ང་ཚོའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་འཁོར་དབང་ཆེན་34པ་དེ་ཨ་ནི་རྡོ་རྗེ་གདན་ལ་གནང་ཡག་གི་ཞལ་བཞེས་གནང་སོང་། ང་ཚོ་ཚང་མ་སྐལ་བ་བཟང་པོ་ཞེ་དྲག་བརྩི་གི་ཡོད། དེ་ཡང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ལོ་2014ལོའི་ཟླ་དགུ་པའི་ཚེས་24ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་རྩ་དོན་ཆེད་རང་ལུས་མེར་སྲེག་གནང་མཁན་ལྷ་མོ་བཀྲ་ཤིས་ལགས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་དང་འབྲེལ་བའི་གསུང་བཤད་གནང་སྐབས། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ཟླ་བ་དགུ་ཡི་སྔོན་ནས་ཇི་ལྟར་གསོལ་འདེབས་ཞུ་དོན་ལྟར། འབྱུང་འགྱུར་ཕྱི་ལོ་2016ལོའི་ཟླ་དང་པོའི་ཚེས་15ནས་25བར་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་སེར་སྐྱ་མང་ཚོགས་རྣམས་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་དེ་བསྩལ་རྒྱུའི་བཀའ་བཞེས་བཟང་པོ་ཐོབ་ཡོད་པ་དང་། དུས་དབང་ཐེངས་34པ་འདི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་གཙོ་འགན་ཞུས་ཐོག་དད་ལྡན་སྦྱིན་བདག་ཁག་ཅིག་ནས་ཀྱང་མཐུན་འགྱུར་ཞུ་རྒྱུ་ཡིན་པ་རེད། ཡུ་གུར་མཁས་དབང་ཨི་ཧམ་ཁྲོ་ཏི་མཆོག་ལ་རྒྱ་ནག་གིས་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་དེས་ཡུ་གུར་གྲངས་ཉུང་མི་རིགས་དང་རྒྱ་ཧན་མི་རིགས་བར་གྱི་འཁོན་འཛིན་གྱི་ཛ་དྲག་གནས་སྟངས་དེ་ཇེ་སྡུག་ཏུ་བཏང་བ་རེད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་སྤྱི་བསྒྲགས་སྤེལ་འདུག་དེ་ཡང་ཕྱི་ཚེས་23ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་གི་མཚན་ཐོག་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་། ཡུ་གུར་མཁས་དབང་ཨི་ཧམ་ཁྲོ་ཏི་མཆོག་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་དེས་ཨ་མི་རི་ཀར་དཔེ་མེད་མི་བདེ་བ་ཞིག་བཟོས་ཡོད། ཞི་བའི་ཐོག་ནས་གཞུང་དང་ལྟ་བ་མ་མཐུན་པ་དེ་ནི་ནག་ཉེས་ཤིག་མ་རེད། ཨི་ཧམ་ཁྲོ་ཏི་མཆོག་ལ་གདུག་རྩུབ་ཆེན་པོའི་ཁྲིམས་ཐག་བཅད་པ་དེ་ནི། ཁོང་གིས་རྒྱ་ནག་གཞུང་ལ་ཡུ་གུར་གྲངས་ཉུང་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་ཞི་བའི་ལམ་ནས་གོང་འཕེལ་གཏོང་ཐབས་ལ་ཤ་ལན་ལེན་པ་ཞིག་མཐོང་གི་ཡོད་ཅེས་དང་། ཨི་ཧམ་ཁྲོ་ཏི་མཆོག་ནི་ཡུ་གུར་མི་རིགས་དང་རྒྱ་ཧན་མི་རིགས་ཐུན་མོང་གི་གྲོས་མོལ་ཐོག་ཞི་བ་དང་དགོས་ཤེས་ཡོད་པའི་ཐོག་ནས་མཛའ་བརྩེ་དང་གཅིག་སྒྲིལ་བཟོད་བསྲན་གསོ་སྐྱོང་གནང་མཁན་ཞིག་ཡིན་པ་འཛམ་གླིང་གི་ཐོག་ཡོངས་གྲགས་སུ་གྱུར་ཡོད། ཨི་ཧམ་ཁྲོ་ཏི་འདྲ་བའི་མི་སྣ་དེ་དག་ནི་ཤིན་ཅང་ནང་དྲག་སྤྱོད་དང་ངོ་རྒོལ་ཡོང་རྐྱེན་གྱི་གནད་དོན་གཙོ་བོ་ཁག་སེལ་ཐབས་ལ་མེད་དུ་མི་རུང་བ་ཞིག་རེད། དེ་འདྲའི་མི་སྣ་ལ་ཚད་ལས་བརྒལ་བའི་རྒོལ་རྡུང་གཏོང་བ་དེས་ཛ་དྲག་གི་གནས་ཚུལ་ཇེ་སྡུག་ཏུ་བཟོ་རྒྱུ་རེད་ཅེས་བརྗོད་འདུག་དེ་རིང་ཧོང་ཀོང་ནང་གི་སློབ་ཕྲུག་བརྒྱ་ཕྲག་མང་པོས་གྲོང་ཁྱེར་གྱི་དབུས་ཕྱོགས་སུ་དམངས་གཙོ་དགོས་ཞེས་སྐད་འབོད་དང་སྦྲགས་ངོ་རྒོལ་གོམ་བགྲོད་བྱས་འདུག་རྒྱ་ནག་གཞུང་གིས་ཁུལ་དེའི་ནང་མང་ཚོགས་ལ་སྤྱི་ཁྱབ་འདེམས་རྒྱུའི་འོས་བསྡུའི་རང་དབང་མ་སྤྲད་ན་གཞུང་གི་ལས་ཁུངས་ཁག་གི་ལས་དོན་ལ་བཀག་འགོག་བྱ་རྒྱུའི་འཆར་གཞི་ཡོད་པ་རེད། གཟའ་འཁོར་གཅིག་རིང་འཛིན་གྲྭ་འཚོགས་རྒྱུ་མིན་པའི་ཐག་གཅོད་བྱེད་མཁན་ཧོང་ཀོང་ཁུལ་གྱི་སློབ་ཕྲུག་གྲས་ནས་ཁག་ཅིག་གིས་སྐད་འབོད་གོམ་བགྲོད་བྱས་པ་དང་། ཡང་མང་པོ་ཞིག་གིས་གཞུང་གི་ལས་ཁུངས་གཙོ་བོའི་ཕྱི་ལ་ཡོད་པའི་སྤྱི་གླིང་ཞིག་ཏུ་འདུ་འཛོམས་ཀྱིས་གཏམ་བཤད་བྱེད་མཁན་ཚོར་ཉན་བཞིན་བསྡད་ཡོད། ཧོང་ཀོང་དེ་བཞིན་1997ལོར་དབྱིན་ཇིས་རྒྱ་ནག་སྐམ་ས་ཆེན་མོར་རྩིས་སྤྲོད་བྱས་ཡོད་པ་དང་། དེ་སྔ་དབྱིན་ཇིའི་མངའ་འོག་ཏུ་ཡོད་སྐབས་རང་སྲིད་རང་སྐྱོང་དང་རང་དབང་གུ་ཡངས་ལྡན་པ་བྱུང་ཡོད་ནའང་། ད་ལྟ་རྒྱ་ནག་གཞུང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་ཇུས་འོག་ཧོང་ཀོང་ནང་མང་ཚོགས་ཀྱི་རང་དབང་ཐོག་དམ་དྲག་ཆེ་རུ་སོང་ཡོད་པ་རེད། ཟླ་བ་སྔོན་མར་2017ལོར་ཧོང་ཀོང་མང་ཚོགས་རང་གི་གྲོང་ཁྱེར་གྱི་སྤྱི་ཁྱབ་འོས་འདེམས་བྱ་རྒྱུའི་དགོས་འདུན་བཏོན་པ་དེར། རྒྱ་ནག་དབུས་གཞུང་གིས་ཁས་ལེན་མ་བྱས་པའི་ཁར། འགོ་ཁྲིད་འོས་མི་རྣམས་རྒྱ་ནག་གཞུང་གིས་གདན་འདྲེན་བྱ་རྒྱུའི་ཨུ་ཚུགས་རྒྱག་བཞིན་ཡོད་པར་བརྟེན། ཁུལ་དེའི་དམངས་གཙོ་དོན་གཉེར་བ་ཚོའི་ངོས་ནས་གཞུང་སྒོ་རྒྱག་དགོས་པའི་ངོ་རྒོལ་བྱ་རྒྱུའི་ཉེན་བརྡ་བཏང་ནས། ད་ལྟ་སློབ་ཕྲུག་ཚོས་ངོ་རྒོལ་གཞི་རྒྱ་ཆེན་པོ་བྱེད་བཞིན་ཡོད་པའི་གནས་སྟངས་འདི་ལྟ་བུར་གྱུར་ཡོད་པ་རེད། དེ་རིང་གི་དྲ་བརྙན་གསར་འགྱུར་ཁག་བཤད་ཚར་ལེ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།